ཤར། ཤར། གཞི་དེ་རྩ་བ་ནས་དེ་འདྲའི་ཤར་རྒྱུ་མེད། ཁོ་གཞི་ལ་ལྷུན་གྲུབ་ཏུ་ཡོད་དེ་རེད། དེ་ལ་ཕྱི་གསལ་ནང་གསལ་གྱི་ཁྱད་པར་ཡང་ཤར་རྒྱུ་མེད། ཡིན་ན་ཡང་ནང་ན་ཡོད་པ་དེ་ཕྱི་རུ་གསལ་ཟེར་རྒྱུ་གི་ཐ་སྙད་སྦྱར་འོང་དུས་ནི་ངེས་པར་ན་གང་ཟག་ཅིག་ལ་སྦྱར་ནས་བཤད་ཡོང་གི་ཡོད་རེད་ཟེར། ག་རེ་ཟེར་དུས་གང་ཟག་དེ་གི་ལྷུན་གྲུབ་ཀྱི་སྣང་བ་རྟོགས་ཡོང་དུས་ཁོ་གཞི་ལ་ལྷུན་གྲུབ་ཏུ་ཡོད་པ་དེ་གང་ཟག་དེ་གི་མཐོང་བའི་ཆ་ནས་ཕྱི་གསལ་ཞེས་པའི་ཐ་སྙད་སྦྱར་གི་ཡོད་རེད། གང་ཟག་དེ་གི་མ་རྟོགས་པའི་ཆ་ནས་ནང་གསལ་ཞེས་པའི་གཞོན་ནུ་བུམ་སྐུ་ཟེར་ཡ་དེ་དེའི་ཐ་སྙད་སྦྱར་གི་ཡོད་རེད། གང་ཟག་དེ་གི་སྒྲིབ་པ་བྲལ་ཡོང་དུས་བུམ་རྒྱ་རལ་བྱས་ནས་ནང་གི་གཞོན་ནུ་བུམ་པའི་གི་སྐུ་དེ་ཁོ་རང་དངོས་སུ་མཐོང་སོང་ཞེས་པའི་ཐ་སྙད་དེ་སྦྱར་བ་རེད། ཐ་སྙད་ཚང་མ་དེ་དེ་འདྲའི་གི་སྟེང་ནས་སྦྱར་ཡོང་དུས་ལྡོག་པའི་སྒོ་ནས་སྦྱར་བ་ཙམ་མ་གཏོགས་གཞི་ཁོ་རང་ལ་ནང་གསལ་ཡིན་བསྡད་མཁན་གྱི་བ་ལྷུན་གྲུབ་ཀྱི་སྣང་བ་ཡིན་བསྡད་མཁན་གྱི་ཕྱི་ནང་གསལ་བའི་སྐབས་ཀྱི་ལྷུན་གྲུབ་སྣང་བ་ཡིན་མཁན་གྱི་དེའི་རྒྱུ་ལ་བརྟེན་ནས་བྱུང་བ་གཅིག་རྒྱུ་ལྔ་ཡིན་མིན་དེ་འདྲའི་རྩ་ནས་འཇོག་རྒྱུ་མེད། ཡིན་ན་དེ་ཤར་མཁན་གྱི་གང་ཟག་དེ་ལ་རྒྱུ་རྐྱེན་གྱི་སྟེང་ནས་ཡོང་གི་ཡོད་རེད། ལེགས་སེ། གཞི་ཀ་དག་སྟོང་པའི་དབྱིངས་ལས་ལྷུན་གྲུབ་ཀྱི་སྣང་བ་དེ་ཕྱི་ཕྱིར་དུ་མཆེད་པ་གཅིག་ཤེས་པ་དེ་སྣང་བ་དེ་གཅིག་དགོས་ན། ཡ་གང་ཟག་གཅིག་གི་བློ་ལ་ལྟོས་པ་མ་གཏོགས་ལྷུན་གྲུབ་ཀྱི་སྣང་བ་ཤར་ཞེས་པའི་ཐ་སྙད་མེད་པ་དེ་རྒན་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། རེད་རེད། ཡིན་སོང་བ་ཡིན་ན་དེ་ནི་གཞི་ལས་གཞི་ཀ་དག་སྟོང་པའི་དབྱིངས་ལས་ལྷུན་གྲུབ་ཀྱི་སྣང་བ་དེ་དེ་ནི་རེད་བ། ཐོག་མར་ཤར་བ་དེ་གཞི་སྣང་གི་སྣང་བ་དེ་ཤར་བ་ལ་དེ་ནི་རང་ངོ་ཤེས་པའི་སྟོབས་ཀྱི་སྒོ་ནས་ཀུན་ཏུ་བཟང་པོ་ཁྱད་ཆོས་དྲུག་གི་སྒོ་ནས་སངས་རྒྱས་པ་བྱེད་དང་། དེའི་རང་ངོ་མ་ཤེས་པའི་སྟོབས་ཀྱི་སྒོ་ནས་དེ་ནི་མ་རིག་པ་གསུམ་གྱི་རྒྱུ་བྱས་རྐྱེན་བཞི་ལ་བརྟེན་ནས་སེམས་ཅན་འཁྲུལ་སོང་བ་མ་ཡིན་པར་ཐལ། དེ་འདོད་ཟེར་ཏེ་ཡུལ་གྱི་སྟེང་ནས་གཞི་ལས་ལྷུན་གྲུབ་ཀྱི་སྣང་བ་ཤར་བའི་རྒྱུ་མཚན་གྱིས་དེ་ངོས་ཟིན་མ་ཟིན་གཉིས་བྱུང་བ་མ་རེད། ཡུལ་ཅན་གྱི་གང་ཟག་དེ་གི་དེ་ངོས་ཟིན་མ་ཟིན་གཉིས་བྱུང་ནས་གྲོལ་འཁྲུལ་བྱུང་བ་རེད། ད་ཀུན་ཏུ་བཟང་པོ་གི་ལ་ད་ཐོག་མ་ཁྱེད་ཀྱི་གཞི་ཀ་དག་ ཀུན་ཏུ་བཟང་པོ་གང་ཟག་མི་བཞག་རེད། ལྷུན་གྲུབ་ཀྱི་སྣང་བ་ཤར་འདུག་བ། རེད། དེ་ལྷུན་གྲུབ་ཀྱི་སྣང་བ་ཤར་འོང་རྒྱུ་དེ་དེ་ནས་ཀུན་ཏུ་བཟང་པོ་གི་ངོས་ཟིན་དུ་མ་ ཀུན་ཏུ་བཟང་པོ་ཁོ་རང་གི་ངོས་ཟིན་ཟེར་གི་ཡོད་མ་རེད། ཀུན་ཏུ་བཟང་པོ་མངོན་དུ་བྱེད་པའི་གང་ཟག་དེ་གི་གནས་ལུགས་དེ་ངོས་ཟིན་ཙང་གང་ཟག་དེ་གནས་ལུགས་དེ་ཤར་དུས་ངོས་ཟིན་ནས་སངས་ཀུན་ཏུ་བཟང་པོར་སངས་རྒྱས་ཟེར་རོ། ཁོ་རང་ཀུན་ཏུ་བཟང་པོ་མ་རེད་ཟེར་བ་དེ། བཟང་པོ་ལ། ཀུན་ཏུ་བཟང་པོ་ངོས་ཟིན་འགྲོ་མཁན་གྱི་གང་ཟག་ཅིག་འདུག་བ་ལ། ཡོད་མ་རེད་ཟེར་ནས། ཨོ་ཀུན་ཏུ་བཟང་པོ་དེ་ཡུལ་དུ་བྱས་ནས་དེ་ངོས་ཟིན་མཁན་གྱི་གང་ཟག་ཅིག་འདུག་སྟེ། དེ་འདྲ་བའི་ཡ་ད་ཀུན་ཏུ་བཟང་པོ་འཁྲུལ་མ་མྱོང་ལ་གྲོལ་མ་མྱོང་བའི་ཀུན་ཏུ་བཟང་པོ་མེད་པ་གང་ཟག་འཁྲུལ་བྱུང་བ་བཅས་ཀྱི་ཆོས་ཀྱི་གནས་ལུགས་དེ་ངོས་ཟིན་ཡོང་བའི་ཀུན་ཏུ་བཟང་པོ་ཁྱད་ཆོས་དྲུག་གི་སྒོ་ནས་སངས་རྒྱས་ཟེར། འོ་དེའི་ཐ་སྙད་སྦྱར་ཞིག་ཐ་སྙད་དེ་སྦྱར་བ་ཡིན་པ། འོ་དེའི་ཐ་སྙད་སྦྱར་ཞིག་ཁྱད་ཆོས་དྲུག་གི་གཞི་ལས་འཕགས་པ་གཞི་སྣང་ཤར་བ། སྟོང་ལྡན་འགྲིག་གི་འདུག་བ། དེ་རེད། དེ་བ། ད་ཁོ་གནས་ཚུལ་འགྲོ་དགོས་ར། ཡིན་ནས་སུ་མ་སོང་། རེད། དངོས་གནས་མ་རེད། ངས་ལྟ་ཚུལ་ནང་བལྟས་ན་ཡང་བཟོ་མི་བཟོ་གཙོ་བོ་བཟོ་གི་ཡོད་མ་རེད། ཤུགས་ཀྱི་གནད་འགག་ཟབ་མོ་རེད། ད་རེད། གཏམ་དཔེ་ཅིག་བཤད་རྒྱུ་དེ་ལ། གཅིག་གི་མཆོད་རྟེན་ལ་དབུ་ཆ་གཅིག་གི་མཆོད་རྟེན་ཉི་ཟླ་ལ་རྡོ་རྒྱག་གི་འདུག་ཟེར་གི་འདུག་རུང་གི་མ་རེད་ད་ཟེར། སྤྱིར་བཏང་རུང་མི་རུང་ཤེས་གི་མེད། ཁྱི་མི་ཁྱི་ལྟ་གི་ཡོད། ད་ཟེར་གཟུགས་མི་གཟུགས་ས་ནས་ལྟ་གི་ཡོད། ནང་སོགས་གནས་ལུགས་དེ་ག་འདྲ་ཡིན་མིན་ད། གནས་ལུགས་ག་འདྲ་ཡིན་མིན་གང་དགོངས་པ་ཞིག་ལ་མཁས་པ་བཟོ་རྒྱུ་དེ་ཐོག་འདི། འཛིན་གྲྭ་གོང་མ་བཟོ་རྒྱུ་དེ་མཁས་པ་བཟོ་རྒྱུ་དེ་དགོས་རེད་མ་གཏོགས་པ་གི་ལྟོ་ཚ་རྒྱག་རྒྱག་པ་དེ་དོན་གཉེར་བཟོས་ཚར་ནས་བཟུང་སྟེ། སོག་པོ་ལམ་ཙམ་འགྲོ་མ་རེད་པ། དངོས་གནས་འགྲོ་གི་མ་རེད། རེད་པ། ཡ་ད་དེ་འདྲ་བའི་གཞི་སྣང་གི་སྣང་བ་དེ་གང་ཟག་ཅིག་གིས་འཁྲུལ་སོང་བ་ཅིག་གིས་ཟེར་འོང་དུས་ཅིག་བཟོ་ལ་འདོད་ན་ཀུན་ཏུ་བཟང་པོ་ངོས་ཟིན་གི་ཡིན་ན་གང་ཟག་ཅིག་གྲོལ་འོང་བ་རེད་མ་གཏོགས་ཕ་གི་མ་འཁྲུལ་སོང་བ་ཅིག་གིས་དེ་ངོས་ཟིན་གྱི་རེད་མ་གཏོགས་ཕ་གི་གཞི་སྣང་གི་སྣང་བ་ཤར་འོང་དུས་དེ་དེ་ནས་ཤེས་རབ་ཀྱི་རྣོ་ཆ་ཅིག་གིས་ངོས་ཟིན་དགོས་པ། ད་དེ་ངེད་ལ་འཛོམས། ད་ངས་ཅིག་དེ་ལ་གོ་བ་ཅིག་བཤད་ཡོད་ད་ལ། ཁྱེད་རྐྱང་རྐྱང་འགྲེལ་བཤད་རྒྱག་ཅིག་མ་རེད་ཡང་། ད་ང་ཅིག་ཅིག་མ་རེད་མ་རེད། དེ་འདྲའི་བཟོ་ལ་ད་གོ་ཡི་མེད་ཨ་ཡ། ད་ངས་བལྟས་ན་ག་འདྲ་ཡོད་རེད་ཟེར་ན། ཐོགས་མེད་ཀྱི་གཞི་ནམ་མཁའ་ལྟ་བུ། ནམ་མཁའ་ལྟ་བུ་ལ། ཐོགས་མེད་ཀྱི་གཞི་ནམ་མཁའ་ལྟ་བུ་བཟོ་རྒྱུ་དེ། ད་རྙིང་མ་པ་གིས་བཤད་ན། མྱ་ངན་སྐལ་བཟང་ཆོས་འཕེལ་གྱིས་ཅིག་ནམ་མཁའ་དེ་ནམ་མཁའ་དེ་ཆོས་ཉིད་གཉིས་ཁྱད་པར་ངོས་ཟིན་གི་མི་འདུག་ཟེར་ནས་གསུངས་འདུག་ཅིག་དེ་ལ། དོགས་པ་གཅིག་བཟོས་ན་ཡོད། མེད་པ་ཅིག་རེད། གཅིག་བཟོས་ན་དོགས་པ་ཡོད་ནི་ཅིག་རེད་འདུག་ཟེར། དེ་འདྲ་ཡིན་དུས་དབྱིངས་ཁྱབ་བརྡལ་དུ་སོང་བསྡད་པ་དེ་ལ་གཞི། དབྱིངས་ཁྱབ་བརྡལ་དེ་ལ་དེ་ནི་འཁོར་བ་ཟེར་རྒྱུ་ཅིག་བཟང་པོ་ཅིག་གྲུབ་ཡོད། ངན་པ་ཅིག་གྲུབ་ཡོད་མ་རེད། མྱང་འདས་ཟེར་བཟང་པོ་གྲུབ་ཡོད་མ་རེད། དེ་འདྲ་ཡིན་དུས་དབྱིངས་ཁྱབ་བརྡལ་དུ་སོང་བའི་སྟོང་ཆེན་ཆེན་པོ་ཅིག་རེད། ནམ་མཁའ་སྟོང་ཉིད་ཆེན་པོ་ལྟ་བུ་ཅིག་རེད། དེ་འདྲ་པོ་དེ་ལ་གཞི། དེ་འཁོར་བ་གི་ངོ་བོ་ལ་ཡང་མ་གྲུབ། མྱང་འདས་ཀྱི་ངོ་བོ་ལ་ཡང་མ་གྲུབ་སོང་ཙང་། གཞི་ལུང་མ་བསྟན་ཟེར་འཁོར་འདས་གང་དུ་ལ། དེ་ལས་གཞི་སྣང་གི་སྣང་བ་དེ་དཔེ་བཞག་ན་དེ་རིང་བར་སྣང་སྟོང་པ་ལས་གློ་བུར་དུ་སྤྲིན་ལྡང་བ་ནང་བཞིན་གཞི་སྣང་གི་སྣང་བ་གཅིག་ཕྱི་གསལ་དུ་མཆེད་ཡོང་རྒྱུ་ཡོད་རེད། ཕྱི་གསལ་དུ་སྣང་བ་མཆེད་ཡོང་རྒྱུ་དེ་རེད་པ་ལ། མཆེད་ཡོང་རྒྱུ་དེ་ད་གསར་བྱུང་འདུས་བྱས་གློ་བུར་བ་རེད་པས་ཟེར་ན་དེ་མ་རེད་ཟེར་ན་དེ་ག་རེ་ཟེར་ན་དེ་དང་པོ་གཞི་ཀ་དག་སྟོང་པའི་དབྱིངས་རུམ་དུ་ཡོད་བསྡད་པའི་ལྷུན་གྲུབ་ཀྱི་སྣང་བ་ཅིག་རེད། དེ་ཕྱི་གསལ་དུ་ཡོད་བསྡད་པ་དེ་མཆེད་ཡོང་བ་རེད། ཕྱི་གསལ་དུ་དེ་ལྷུན་གྲུབ་ཀྱི་སྣང་བ་དེ་འཆར་རུང་རེད། ནང་གསལ་དུ་ལྷུན་གྲུབ་ཏུ་ཡོད་རེད། དེ་འདྲ་ཡིན་དུས་དེ་འདུས་མ་བྱས་པ་རེད། འོ་ན་ནང་གསལ་དུ་བཞུགས་བསྡད་པ་དེ་ཕྱི་གསལ་དུ་ཚུར་མཆེད་ཡོང་བའི་རྒྱུ་མཚན་གནད་འགག་ག་ལ་ཐུག་པ་རེད་ཟེར་ན། ཡེ་ཤེས་ཀྱི་རླུང་གི་སྟོབས་ཀྱི་སྒོ་ནས་དེ་ནས་བཀོད་འོང་ནས་སྲོག་འཛིན་གྱི་རླུང་གཙོ་བོར་བྱས་པའི་སྲོག་རླུང་ཡན་ལག་བཞི་ལྡན་ཟེར་ན་འདྲ། འོ་དེ་གའི་ཚུར་སྐྱོང་བའི་སྟོབས་ཀྱི་སྒོ་ནས་ཕྱི་གསལ་གྱི་སྣང་བ་དེ་མཆེད་ཡོང་བ་རེད། ཕྱི་གསལ་གྱི་སྣང་བ་དེ་མཆེད་ཡོང་བ་ཡིན་ཙང་། ཕྱི་གསལ་གྱི་སྣང་བ་དེ་མཆེད་པ་དང་ཕྱི་གསལ་གྱི་སྣང་བ་དེ་ལ་ཐུགས་རྗེ་གི་རིག་ཆ་དེ་སྣང་བ་ཡིན་མཆེད་ཡ་ཡོད་རེད། འོད་གསལ་གྱི་སྐུ་དང་དེ་ནི་ཁ་དོག་དང་དབྱིབས་ཀྱི་རྣམ་པ་དེ་འདྲའི་ཅན་གྱི་སྣང་བ་ཡིན་ཤར་བ་ཡོད་རེད། དེ་འདྲའི་ཤར་འོང་བ་ཡིན་དུས། དེ་ནི་ངོ་བོ་སྟོང་པ་ད་ཅི་དེ་ནི་གཞི་ལུང་མ་བསྟན་གྱི་ངོ་བོ་དེ་ལས་ནམ་ཡང་གཡོ་མ་མྱོང་དེ་ལ་ངོ་བོ་ཟེར་གྱི་རེད། དེ་ལས་འོད་གསལ་གྱི་སྣང་བ་བསམ་གྱིས་མི་ཁྱབ་པ་གཞི་ལྷུན་སྟུག་པོ་བཀོད་པ་ལྷུན་གྲུབ་སྒོ་བརྒྱད་ཀྱི་སྣང་བ་ཤར་འོང་རྒྱུ་དེ་ལ་དེ་ནི་རང་བཞིན་འོད་གསལ་ཟེར་གྱི་རེད། དེ་དང་མཉམ་དུ་ཤར་འོང་རྒྱུ་གི་ཐུགས་རྗེ་གི་མཁྱེན་ཆ་ཤེས་རིག་མནོ་བསམ་མ་འགགས་པ་ཅིག་ཡོད་བསྡད་པ་དེ་ལ་ཐུགས་རྗེ་གི་རིག་ཆ་ཟེར་གྱི་རེད། དེ་འདྲ་ཡིན་པ་སོང་ཙང་ངོ་བོའི་གོ་ཤེས་ཟེར་གྱི་རེད། རང་བཞིན་འོད་དུ་ཟེར་རེད། ཐུགས་རྗེའི་ཤེས་རིག་གི་རྣམ་པ་ཤར་ནས་ང་ཚོ་གི་རྣམ་རྟོག་ཡོངས་སུ་རྫོགས་པ་དེ། དེ་ནས་ད་ལྟ་ཐུགས་རྗེ་གི་རིག་ཆ་དེ་ངོས་མ་ཟིན་པའི་སྟོབས་ཀྱི་སྒོ་ནས། མ་རིག་པའི་སྟོབས་ཀྱི་སྒོ་ནས། རང་ངོ་མ་ཟིན་པའི་སྟོབས་ཀྱི་སྒོ་ནས་ང་ཚོ་གི་སེམས་སེམས་བྱུང་གི་རྟོག་ཚོགས་ཡོངས་སུ་རྫོགས་པ་དེ་གི་སྲོག་ལ་དེ་ག་རང་ཞོག་ཏུ་ཡོད་རེད། དེ་ང་ཚོ་སེམས་ཀྱི་སེམས་ཅན་གྱི་སེམས་ཀྱི་ཤེས་རྒྱུད་ལ་རིག་པ་བདེ་བར་གཤེགས་པའི་སྙིང་པོ་ཡོད་དགོས་ཟེར་བའི་དོན་དག་དེ་ག་རང་རེད། དེ་འདྲ་ཡིན་པ་སོང་ཙང་། རེད་བ། དེ་ཚོ་རྒྱུན་རིང་དུ་བཟོ་དགོས་བ། དེ་ནི་དོན་ནུ་ཡ་ཚོ་ནུ་ཡ་བཟོ་དགོས་རེད་བ། སོང་ཙང་། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ཡོངས་སུ་རྫོགས་པ་ཆོས་ཆོས་རུང་ངེས་པའི་སངས་རྒྱས་ཀྱི་དགོངས་པ་རྫོགས་རྒྱུ་དེ་ཡོད་རེད་ཟེར་རྒྱུ་དེ། དེ་ཐུགས་རྗེ་གི་ཤེས་རབ་ཀྱི་མཁྱེན་ཆ་མ་འགགས་པ་ཅིག་ཡོད། ཐུགས་རྗེ་གི་ཤེས་རབ་ཀྱི་མཁྱེན་ཆ་དེ་ལ་རང་བཞིན་ཕུ་ན་འོད་གསལ་གྱི་སྣང་བ་དེ་ཤར་འོང་དུས། ཀུན་ཏུ་བཟང་པོ་གི་དེ་རང་སྣང་ཡིན་པ་ཤེས་ནས་ཡིད་ལས་འཕགས། རང་ངོར་སྣང་ཞེས་སྒྲ་ཞེས་ཤེས་ཐོག་ཏུ་གྲོལ། རང་སར་གནས་ཡིད་ལ་མ་བཟུང་བའི་སྒོ་ནས་ཁྱད་ཆོས་དྲུག་གི་སྒོ་ནས་མངོན་པར་རྫོགས་པར། གང་ཟག་གི་ངོ་བོ་ལ་རྩ་ནས་འགྲོ་དགོས་ཀྱི་མ་རེད། དེ་ནས་དེའི་ཐུགས་རྗེ་གི་རིག་ཆ་དེ་གི་གཞི་སྣང་གི་སྣང་བ་དེ་རང་སྣང་ཡིན་པ་ཤེས་འོང་རེད། དེ་ནས་ཀུན་ཏུ་བཟང་པོ་ཁྱད་ཆོས་དྲུག་གི་སྒོ་ནས་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་གཞི་སྣང་གི་སྣང་བ་ཡོངས་སུ་རྫོགས་པ་དེ། གཞི་སྣང་གི་སྣང་བ་དེ་འབྲས་བུ་གི་ངོ་བོ་ལ་ཡ། འབྲས་རྒྱུད་ཀྱི་ངོ་བོ་ལ་ཆགས་ནས། ད་ལྟ་གསང་བའི་སྒྱུ་འཕྲུལ་དྲ་བའི་བཀོད་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་སྤྲོ་གཞི་དེ་དེ་ག་རང་རེད། ད་ག་རེ་བྱས་ངས་དང་པོ་མ་བཤད་དགོས་རེད་ད། ང་གྲགས་སམ་ཚིག་གོ་མ་རེད། གཞི་སྣང་གི་སྣང་བ་དེ་བཀོད་བསྡད་པ་དེ་ལ་ག་རེ་ཟེར་ཟེར་ན། དེ་སངས་རྒྱས་ཐམས་ཅད་ཀྱི་རང་སྣང་ལོངས་སྐུའི་བཀོད་པ་ཟེར་དེ་དེ་ག་རང་ལ་ཟེར་གི་རེད། ཨོ། ད་དེ་ལྟར་མ་ད་རུང་ང་མ་བསྟན་ཡོད་དེ། ད་རུང་ད་བསྟན་ཟིན་ཡོད། ཨོ་ཡ། དེ་འདྲ་ཡིན་དུས་ད་ད་རུང་དེ་གཞི་སྣང་གི་སྣང་བ་དེ་རང་སྣང་ཡིན་པ་ངོ་མ་ཤེས་པས་མ་རིག་པ་གསུམ་གྱི་རྒྱུ་བྱས་རྐྱེན་གྱིས་བྱས་ནས། དེ་ནས་ང་ཚོ་སེམས་ཅན་འཁྲུལ་སོང་བ་རེད། འཁྲུལ་སྟངས་དེ་ག་རེ་ཟེར་ན། ཐོག་མར་གཟུགས་མེད་ཀྱི་སེམས་ཅན་འཁྲུལ་སོང་བ་རེད། དེ་ནས་གཟུགས་ཁམས་ཀྱི་སེམས་ཅན་བྱས་ར། དེ་ནས་འདོད་ཁམས་ཀྱི་སེམས་ཅན་འཁྲུལ་ནས། འོད་ལྔ་དང་སྐུ་ལྔ་ཕུ་ན་སྣང་འདུག་ཅིག་དེ་འོད་ལྔ་ལ་འཛིན་པ་ཞུགས་ནས་ལྷད་སོང་བའི་སྟོབས་ཀྱི་སྒོ་ནས་ང་ཚོ་གི་ས་ཆུ་མེ་རླུང་གི་འབྱུང་བ་དེ་སྣང་བསྡད་པ་རེད། དེ་ནས་སྐུ་ལྔ་གི་སྣང་བ་དེ་ང་ཚོ་བསྒྲིབས་ཡོང་དུས་གློ་བུར་གྱི་དྲི་མ་བསྒྲིབས་འོང་རེད། ང་ཚོ་གི་སེམས་ཅན་གྱི་ལུས་པོ་བཟོ་རྒྱུ་དེ་གྲུབ་སོང་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ང་ཚོ་གི་དག་པ་རེད་ཟེར་རྒྱུ། ཀུན་རྫོབ་མ་དག་པའི་སྣང་བ་ཡོངས་སུ་རྫོགས་པ་དག་པ་རེད་ཟེར་རྒྱུ་དེ་ཁོ་རང་མ་དག་པའི་སྣང་བ་ཁོ་རང་དག་པ་རེད་ཟེར་རྒྱུ་མ་རེད་ཟེར། ཀློང་ཆེན་པའི་དགོངས་པ། མ་དག་པའི་སྣང་བ་གི་སྣང་ས་གི་གཞི་ཁོ་རང་དེ་འོད་གསལ་གྱི་གདངས་ཡིན་བསྡད་པ་ཡིན་དུས། དེ་ནས་དེ་དག་པ་ཡིན་པ་ལ་དགོངས་ནས་མ་དག་པའི་སྣང་བ་དེ་དང་དག་བྱ་དེ་གཉིས་སྦྱར་ནས། དེ་ནས་གཟུགས་ཀྱི་ཕུང་པོ་གནས་དག་པའི་རྡོ་རྗེ་སེམས་དཔའི་ཐུགས་དམ་བསྐང་། ཚོར་བའི་ཕུང་པོ་གནས་དག་པའི་རིན་ཆེན་འབྱུང་ལྡན་ཐུགས་དམ་བསྐང་ཞེས་པ་ལ་དེ་ལ་དགོངས་ནས་གསུངས་པ་རེད། འོ་ད་དེ། ད་ངས་དྲི་བ་ཅིག་ཁོང་ག་རེ་རེད་ཟེར། ཁྱེད་ཀྱིས་ད་ལྟ་ཐུགས་རྗེ་གི་རྩལ་ཟེར་ན་འདྲ། རིག་ཆ་ཟེར་ན་འདྲ། དེ་ནས་ངོས་ཟིན་མ་ཟིན་གྱི་རིག་ཆ་གཉིས་བྱུང་རེད་ཟེར་གི་ར། རེད། དེ་ཡིན་དུས་གཞི་ལས་གཞིར་སྣང་ཤར་ཡོང་དུས་དེའི་གཞིར་སྣང་དང་པོ་ངོས་མི་ཟིན་མཁན་ཁོ་རང་འཁྲུལ་ཤེས་ལ་འཇོག་དགོས་རེད། ད་དེའི་རྗེས་སུ་གཞི་ནས་འཁྲུལ་ཤེས་སྐྱེ་དགོས། དང་པོ་ཐུགས་རྗེའི་རིག་ཆ་དེ་བླ་མ་ཡིན་ལ། འདི་ཅོག་དེ་ཅི་ཐད་ཀར་བླ་མ་ཡིན་ལ་འབྲེལ་བ་མེད། ཁྱེད་རང་གིས་ག་རེ་ལན་རྒྱག་གིན་ཟེར། ཐུགས་རྗེ་གི་དེ་ཤེས་རབ་ དང་པོ་ངོས་མི་ཟིན་མཁན་གྱི་ཅི་འདུག་ཨ། ངོས་མི་ཟིན་མཁན་དེ་ལ་འཁྲུལ་པ་ཟེར་གི་ཡོད་རེད། ད་དེའི་རྗེས་སུ་འཁྲུལ་པ་ཡོང་གི་རེད། རེད་པ། ང་དྲི་བ་དེ་སྐད་ཅིག་གཉིས་མ་གཏོགས་མེད་དེ། སྐད་ཅིག་གཉིས་ཡོད་རེད་བ། འཁྲུལ་པའི་སྐད་ཅིག་དང་པོ་དེ། ཐུགས་རྗེ་ཤེས་རབ་ འཁྲུལ་པའི་སྐད་ཅིག་དང་པོ་དེ་ངོས་མི་ཟིན་མཁན་དེ་བཞག་ངོས་མི་ཟིན་མཁན་གྱི་གཅིག་ལ་གཞི་ནས་འཁྲུལ་པའི་སྐད་ཅིག་བཞག་ངོས་ཟིན་མཁན་ཡིན་ན་ཀུན་ཏུ་བཟང་པོ་རེད། ངོས་མ་ཟིན་མཁན་ན་སེམས་ཅན་ཡིན། དེ་ནི་གོང་སུ་མ་འདུས་པ་ཡོད་མ་རེད། བླ་མ་ཡིད་བཞིན་ནོར་བུ་ཡིད་ལ་སྐྱེས་པ་ན། ཡིད་ཐོག་ཁོ་རང་གནས་ནོ། ཡིད་ཐོག་ཁོ་རང་གནས་ནོ། ཡིད་ཐོག་ལ་ཡོད་མ་རེད། དེ་ཡང་མ་ཟིན་མ་གཏོགས། ལན་སོང་ལན་སོང་། ཡིད་ཐོག་ལ་ངས། ཁྱེད་ཀྱིས་ལན་སོང་། གཞི་ལས་གཞིར་སྣང་ཤར་བ། རིག་ཆ་ནི། ངོས་ཟིན་མཁན་གྱི་རིག་ཆ་གཅིག་དང་མི་ཟིན་མཁན་གྱི་རིག་ཆ་གཉིས་ཟེར་སོང་ཨ། ངོས་མ་ཟིན་ནས་འཁྲུལ་ཟེར་བ། འཁྲུལ་ཟེར་དུས་འཁྲུལ་པ་སྐད་ཅིག་དང་པོ་གཅིག་གྲུབ་དགོས་ར། གསར་སྐྱེས་ར་བ། དེའི་འཁྲུལ་པ་སྐད་ཅིག་དེ་ངོས་མི་ཟིན་མཁན་ཁོ་རང་ལ་བཞག་གི་རེད་དང་། འཁྲུལ་པ་སྐད་ཅིག་དེ་ངོས་མ་ཟིན་པའི་རྗེས་ན་གཞི་ནས་སྐྱེ་དགོས། ངོས་མི་ཟིན་སྐད་ཅིག་དང་པོ་དེ་ལ་བཞག་ངོས་མི་ཟིན་པ་དེ་དེ་ག་རང་། དེ་ངོས་མི་ཟིན་མཁན་གྱི་མ་རིག་པ་དེ་ལ་ལྷན་ཅིག་སྐྱེས་པའི་མ་རིག་པ་དེ་ལ་ཀུན་ཏུ་བརྟགས་པ་མ་རིག་པ་དེ་ག་རང་ལ་ཅི་ཟེར་གི་རེད་ཟེར་ན། ལྷན་ཅིག་སྐྱེས་པའི་མ་རིག་པ་རེད། ཀུན་ཏུ་བརྟགས་པ་མ་རིག་པ་ཟེར་བ། དེ་འདྲའི་གི་ངོས་མི་ཟིན་མཁན་དེ་ནི་གསལ་རིག་གི་ཆ་ཨེ་རེད་ཟེར་ན། གསལ་རིག་གི་ཆ་རེད། དེ་སེམས་ཅན་གྱི་རྒྱུད་ལ་ཡོད་རེད་དང་སངས་རྒྱས་ཀྱི་རྒྱུད་ལ་ཡོད་རེད་ཟེར་ན། ད་དེའི་སྐབས་སུ་སེམས་ཅན་རེད་ཚར་རེད་ཁོ་རང་། སེམས་ཅན་རེད་ཚར། སེམས་ཅན་མ་རེད་བ། སེམས་ཅན་མ་རེད་བ། འཁྲུལ་པ་སྐད་ཅིག་དང་པོའི་སྔོན་ལ་ཡིན་ཟེར་སོང་ཅིག་དེ། འཁྲུལ་པ་སྐད་ཅིག་དང་པོ་མ་ཟིན་ད། འཁྲུལ་པ་དང་པོ་སྐད་ཅིག་དང་པོ་ད་རུང་བྱུང་ཡོད་མ་རེད། ངོས་མ་ཟིན་པའི་སྐད་ཅིག་གཅིག་ཡོད། དེའི་རྗེས་སུ་འཁྲུལ་པ་སྐད་ཅིག་དང་པོ་དེ་འབྱུང་ཟེར་ནས་གསུངས་མ་རེད། ངས་འདི་རེད་ཟེར། ཐུགས་རྗེ་ཤེས་རབ་གོ་མ་འགགས་པ་ཡོད་རེད། འཁྲུལ་པ་སྐད་ཅིག་དང་པོ་ནི། འཁྲུལ་པ་སྐད་ཅིག་དང་པོ་ཡོད། ཐུགས་རྗེ་ཤེས་རབ་གོ་མ་འགགས་པ་ཡོད་འདུག་རྒྱུ་དེ་རང་སྣང་ངོ་ཤེས་པའི་ཐུགས་རྗེ་མ་འགགས་པ་ཅེས་ད། དེ་ནས་གཞི་སྣང་གི་རང་སྣང་དུ་ངོ་མ་ཤེས་པའི་ཤེས་རབ་སྐད་ཅིག་གཉིས་མ་གཏོགས་ངས་དེ་བླ་མ་ཡི་གེ་ནང་བ་གི་དམ་བཅའ་བཟོས་རེད། མ་རེད། དངོས་གནས་རེད། ངས་ཁྱེད་ལ་དྲི་བ་དེ་འདྲི་རོགས། འཁྲུལ་པ་སྐད་ཅིག་དང་པོ་ཅིག་ཡོད་རེད་བ། རེད། འཁྲུལ་པ་སྐད་ཅིག་དང་པོ་དེ་དང་ངོས་མ་ཟིན་པའི་སྐད་ཅིག་དེ་གཉིས་གཅིག་བཞག་དགོས་རེད་དང་སྐད་ཅིག་སྔ་ཕྱི་བཞག་དགོས་རེད། བདེ་མོ་རེད། བདག་ཉིད་གཅིག་པའི་མ་རིག་པ་རྫོགས་རྒྱུ་དེ་ཁོ་རང་ཐད་ཀར་དང་། གཞི་དེ་ཁོ་རང་ངོས་མ་ཟིན་པ་ཙམ་གྱིས་རེད་ན་མ་རིག་པ་ངོ་བོ་ངོ་མ་ཆགས་ཡོད་མ་རེད་ཟེར། དེ་ནི་ལྷན་ཅིག་སྐྱེས་པའི་མ་རིག་པ་དང་ཀུན་ཏུ་བརྟགས་པའི་མ་རིག་པ་གཉིས་པོ་དེ་དེ་ནི་གཟུང་འཛིན་སེམས་ཅན་གྱི་རྒྱུད་ཀྱི་གཟུང་འཛིན་གྱི་རྣམ་པ་ཅན་བློ་ཆགས་ཚར་རེད། ཁོ་སེམས་ཅན་ཆགས་ཚར་མ་རེད། སེམས་ཅན་ཆགས་ཚར་བཟུང་སྟེ་ལུས་པོ་གྲུབ་དགོས་མ་རེད། གཟུགས་མེད་ཀྱི་སེམས་ཅན་རེད། གཞི་སྣང་ཤར་བ་དང་གཞི་སྣང་ངོས་མ་ཟིན་པའི་རིག་པ་གཉིས་དུས་མཉམ་རེད་བ། རེད། རེད་བ། རེད། རེད་བ། རེད། ཡིན་དུས་གཞི་ལས་གཞི་སྣང་ཤར་བ་དང་འཁྲུལ་བ་འབྱུང་ཚར་འདུག་བ། སེམས་ཅན་འབྱུང་ཚར་འདུག་རེད། སེམས་ཅན་སོང་། དེ་དུས་གཞི་ལས་གཞི་སྣང་ངོས་མ་ཟིན་ནས་སེམས་ཅན་འབྱུང་རྒྱུ་རེད་མི་འདུག་གཞི་ལས་གཞི་སྣང་ཤར་དུས་སེམས་ཅན་འབྱུང་བ་དུས་མཉམ་རེད་འདུག་ཁོ་གཉིས། གཞི་ལས་གཞི་སྣང་ངོས་མ་ཟིན་པའི་སྟོབས་ཀྱིས་ཟེར། ད་དེ་ སྟོབས་ཀྱིས་འབྱུང་ས་འགྲོ་གི་མ་རེད། སྟོབས་ཀྱིས་འབྱུང་དགོས་ན་ཁོ་རྒྱུ་ཞིག་ནས་ཡོང་དགོས་ར་མ་གཏོགས་བྱས་པའི་སྟོབས་ཀྱིས་མི་རྟག་པ་འབྱུང་ས་འགྲོ་གི་རེད། མེ་ཡི་སྟོབས་ཀྱིས་ཚ་ཞིང་སྲེག་པ་འབྱུང་ས་འགྲོ་གི་རེད་པས་ཟེར་ན། དེ་ཚིག་གི་ཟེར་སྟངས་རེད་མ་ གཏོགས། ཚིག་གི་ཟེར་སྟངས་མ་རེད། སྐད་ཅིག་གཅིག་ལ་གཏུག་དགོས་ར། གཅིག་ཁྱེད་ཀྱི་སེམས་ཅན་ལ་སྐད་ཅིག་གཅིག་དང་པོ་གཅིག་ཡོད་ཟེར་ངོས་འཛིན་རེད་བ། དེ་ནི་དེའི་ཐོག་ནས་ལན་ག་དེ་ཡོང་། གཞི་སྣང་གི་སྣང་བ་ཤར་བ།